སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་སྒོམ་མཛད་ཅིང་། གོང་མ་མཉེས་པར་མ་གྱུར་དེ་ལྟར་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར་གསུངས་པ་རེད། ད་དེ་གསུངས་འདུག་སེམས་ཅན་མང་པོ་ཡོད་རེད་དེ། ཡིན་ན་ཡང་བླང་དོར་གྱི་གནས་ཟེར་དགོས་ན། ཚེ་འདི་དང་ཕྱི་མ་ལ་འབྲས་བུ་བཟང་པོ་དང་། དེ་ནས་ལུས་བཟང་པོ་ཐོབ་ཟེར། དེ་གི་མཐར་དེ་འགྲོ་ཤེས་མཁན་དེ་མིའི་རིགས་ཀྱི་སེམས་ཅན་མ་གཏོགས་གཞན་དག་ཕལ་ཆེར་དེ་དཀོན་པོ་ཡིན་པ་རེད། མིའི་རིགས་ཀྱི་སེམས་ཅན་དེ་ལ་ཡང་མི་ཚེ་ལ་དེ་ནས་ལྟོ་གོས་ཀྱི་ཆེད་དུ་རྙེད་བཀུར་སྙན་གྲགས། འཇིག་རྟེན་གྱི་ཚོང་སོང་ན་དགྲ་འདུལ་གཉེན་སྐྱོང་ཟེར་བ་འདྲ། ད་དེ་འདྲའི་གི་ལས་ཀ་ཁོ་ན་ལ་མགོ་འཁོར་འགྲོ་མཁན་དེ་མང་ཆེ་ཤོས་ཡིན་པ་རེད། དེ་ནས་ཚེ་འདི་དང་སྐྱེ་བ་ཕྱི་མ་ལུས་བཟང་པོ་ཐོབ་ཟེར། སྐྱེ་བ་བཟང་པོ་ཐོབ་ཟེར། དེ་ནས་མཐར་ཐུག་སྲིད་པ་འཁོར་བའི་སྡུག་བསྔལ་ལས་ཐར་ནས། སངས་རྒྱས་ཀྱི་གོ་འཕང་འགོག་པའི་བདེན་པ་ཟེར་མཁན་སེམས་ཀྱི་སྒྲིབ་པ་དག་ནས། དེ་ནས་འགོག་བདེན་ཐོབ་མཁན་དེ་དཀོན་པོ་ཡིན་པ་རེད། དེའི་རྒྱུ་མཚན་ཡང་དེ་ཐོབ་ཐུབ་པའི་གི་རེ་བ་བྱེད་མཁན་དང་ལས་ཀ་ལས་མཁན་དེ་ང་ཚོ་ཉུང་ཉུང་ཡིན་པ་རེད། མང་ཆེ་ཤོས་དེ་འཇིག་རྟེན་གྱི་ལས་ཀ་ལ་བྲེལ་བརྩོན་ཆེན་པོ་རེད། དེ་ནས་འཇིག་རྟེན་གྱི་ལས་ཀ་དེ་ཡང་ཚེ་འདི་རང་བདེ་སྐྱིད་ཀྱི་ཆེད་དུ་རེད། དེ་ནས་ཆོས་སྒྲུབ་ཟེར་ན་བྱམས་སོགས་ཚད་མེད་སྒོམ་རྒྱུ་དེ་ཡང་ཚེ་འདི་དང་ཕྱི་མ་ལ་རང་བདེ་སྐྱིད་ཀྱི་ཆེད། ཁྱིམ་ཚང་དང་ཡུལ་དང་ལུང་པ། རྒྱལ་ཁབ་དང་མི་རིགས་བདེ་སྐྱིད་ཀྱི་ཆེད་དུ་ཡིན་པ་རེད། བྱམས་སོགས་ཚད་མེད་སྒོམ་པ་བྱས་ན། དེ་ནི་འབྲས་བུ་ཚེ་འདི་འཕྲལ་འཕྲལ་དུ་འབྲས་བུ། དཔེར་ན་སྙིང་རྗེ་འདྲ་ཞིག་བསྒོམས་ན་སེམས་ཅན་གཞན་ལ་རོགས་སྐྱོར་བྱེད་ཐུབ་པ། དེ་ནས་དེ་ཡང་ཉེ་འབྲེལ་ལྟ་བུ་མཛའ་བཤེས་ལྟ་བུ་མ་ཡིན་པ། ཉམ་ཐག་གི་སེམས་ཅན་ལ་ནུས་པ་ག་ཡོད་གང་ཡོད་ཀྱི་ཐོག་ནས་ཕན་བཏགས་པའི་གི་རེ་བ། ཕན་འདོགས་ཐུབ་ན་བསམ་པའི་གི་རེ་བ་དང་། དེ་ནས་ཆ་རྐྱེན་ཡོད་ན་ཕན་འདོགས་ཐུབ་པ། དེ་འདྲའི་དེ་རྒྱུ་སྙིང་རྗེ་ལ་བརྟེན་ནས་འོང་བ་རེད། རྒྱུ་སྙིང་རྗེ་དེ་མེད་ན་ཕ་གི་སེམས་ཅན་དེ་ཚོ་སྡུག་བསྔལ། དེ་ནས་ནད་དང་མུ་གེ་དཀའ་ངལ་ག་ཚད་ཅིག་འཕྲད་ན་ཡང་དེ་ལ་སྣང་མེད་པ་ཆགས་ནས། དེ་ནས་དེ་སྡུག་དང་སྡུག་བསྔལ་དེ་རང་ལ་སྡུག་བསྔལ་མྱོང་བ་འདྲ་དེ་འདྲའི་ཡོད་སྣང་མི་དགའ་ནས། དེ་ནས་སྣང་མེད་དེ་སྣང་མེད་བཏང་སྣང་མེད་བརྫིས་ནས། དེ་ནས་སེམས་ཅན་མང་པོ་བསད་གཏུབ་བྱེད་རྒྱུ། ཉམ་ཐག་གི་སེམས་ཅན་ག་འདྲའི་སྡུག་བསྔལ་ན་ཡང་རང་དོན་དག་ཁྲ་ལམ་ཕྲན་བུ་ཅུང་ཟད་ཙམ་ཞིག་འགྲོ་སོང་ན། ཕ་རོལ་པོ་ག་འདྲ་གི་སྡུག་བསྔལ་བ་དང་ག་འདྲ་ཉམ་ཐག་པ་བྱུང་ན་ཡང་དེ་ལ་སྣང་མེད་པ། དེ་ནི་དེ་འཇིག་རྟེན་འདི་གི་ཐོག་ལ་བྱས་ན། མི་གཅིག་ལ་ཆ་མཚོན་པ་ཡིན་ན་མི་བསམ་པ་ངན་པ། སྤྱོད་པ་ངན་པ། དེ་ནི་བྱ་བ་ངན་པ། གཤིས་ངན་སྤྱོད་ངན་ཟེར་བ་དེ་འབྱུང་བ་རེད། དེ་འབྱུང་ཚར་དུས་དེ་ནི་མི་བཟང་པོ་གི་གྲལ་ལ་འགྲོ་ཐབས་དཀོན་པོ་རེད། མི་བཟང་པོ་ཅིག་མང་ཚོགས་ཀྱི་རང་སྲོག་གི་ཐོག་ནས་རང་མོས་ཀྱི་ཐོག་ནས་བརྩི་དགོས་ན་བརྩི་ཐབས་ཡོད་མ་རེད། སེམས་ཅན་གཞན་ལ་དེ་ནས་རང་གི་དོ་ཟི་ཐུ་ཟི་དེ་འདྲའི་དེ་ཉམ་ཐག་དེ་ལ་གནོད་པ་ཅི་ཐུབ་ཐུབ་དེ་འདྲའི་བྱས་བསྡད་མཁན་གྱི་གང་ཟག་ཅིག་ལ་མི་བཟང་པོ་དེ་བརྩི་ཐབས་ཡོད། དེ་ནས་སེམས་ཅན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཤོག་བསམ་བསམ་གྱི་སྙིང་རྗེ། དཔེར་ན་རང་ལ་ན་ཚ་དང་ལུས་ཀྱི་སྡུག་བསྔལ། དེ་ནས་སེམས་ཀྱི་སྡུག་བསྔལ་དཀའ་ངལ་ག་འདྲས་ཅིག་ཡོད་ན་ཕ་གི་སེམས་ཅན་ལ་ཡང་སྡུག་བསྔལ་ལྡན་མཁན་དེ་ལ་གཅིག་པ་གཅིག་རྐྱང་རང་དང་འདྲ་འདྲ་རེད་བསམ་བསམ་གྱི་བློ་དེ་ཡོད་ན། དེ་ནས་སྙིང་རྗེ་རང་ཤུགས་སྐྱེ་འོང་བ་རེད་གསུངས་པ་རེད། དེ་ནས་སྙིང་རྗེ་དེ་རྒྱུན་ལྡན་བྱས་གང་སོང་ན་དེ་ནས་མི་ཡག་པོ་འོང་བ་རེད་གསུངས་རེད། མི་གཞི་ཡག་པོ། སྤྱོད་པ་ཡག་པོ། ཉམ་ཐག་གི་སེམས་ཅན། སྡུག་བསྔལ་ཅན་གྱི་སེམས་ཅན་དེ་འདྲ་ལ་སྣང་མེད་མི་གཏོང་བ། དེ་ནས་སེམས་ཅན་སྡུག་རུ་མི་གཏོང་བ། དེ་ནས་སེམས་ཅན་སྡུག་བསྔལ་ཅན་ལ་རོགས་པ་དང་རོགས་སྐྱོར་འགན་དེ་འདྲའི་ནུས་པ་ག་ཡོད་གང་ཡོད་ཀྱི་ཐོག་ནས་བྱེད་པ་ཟེར། ད་དེ་འདྲ་ཡིན་དུས་འཕགས་པ་ཀླུ་སྒྲུབ་ཀྱིས་བྱམས་དང་སྙིང་རྗེ་དག་དང་དགའ་བ་དང་། དེ་ནས་ཐོག་མར་བྱམས་པ་སྒོམ་པ་གསུངས་པ་རེད། བྱམས་པ་སྒོམ་སྟངས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་བསམ་ནས་དེ་ནས་ཨ་ནས་ཡང་ནས་དྲན། སྐབས་འགའ་ལ་ཡང་དེའི་གི་འདོན་པ་དེ་ཡང་འདོན། ཁ་ཡང་འདྲིས་པ་བྱས། སྐབས་འགའ་ལ་དེ་ནས་སེམས་ཀྱིས་སྒོམ། དེ་ནས་རང་གི་འདོན་པ་དང་སྒྲུབ་པ་ག་འདྲས་བྱས་ན་སེམས་ཅན་ཐམས་ཅད་བདེ་བ། དེ་ནས་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་འཁོར་བ་ལས་ཐར་བའི་གི་ཐར་པའི་བདེ་བ་ཟེར་ཡོད་རེད་གསུངས། དེ་ནས་དེ་འདྲའི་གི་བདེ་བ་དང་ད་ དེ་གི་བདེ་བའི་གི་རྒྱུ་དེ་ལས་ཀ་ཡག་པོ། དེ་ནས་བྱ་སྤྱོད་ཡག་པོ་དེ་འདྲའི་དེ་འོང་བ་ཤོག་བསམ་བསམ་བྱས་སྒོམ་ན་དེ་ནི་ཕན་ཡོན་ཆེན་པོ་ཡིན་གསུངས་ཡོད་རེད། དེ་ནི་དེ་འདྲའི་ཡིན་འདུག་སྒོམ་མ་ཤེས་ན་སྒོམ་མ་བྱས་ན་ཕན་ཐོགས་ཡོད་མ་རེད་གསུངས་རེད། པཎ་ཆེན་ནཱ་རོ་པ་གིས་གསུངས་འདུག་ཡོད། ཁོང་རྒྱ་གར་ནཱ་ལེནྡྲ་གི་གཞུང་སྒོ་གསུམ་ཡི་གི་མུ་སྟེགས་རྩོད་ཟློག་གི་མཁས་པ་ཆེན་པོ་རེད། དེ་ཡིན་ན་ཁོང་ཉི་མ་གཅིག་གི་བསམ་བློ་གཏོང་འདུག་དེ་ནི་རང་མཁས་པ་ཆེན་པོ་ཡིན་ན་ཡང་། བག་ཅིག་ཞོ་ཡི་གི་ཡུན་ཚད་ཙམ་ལ་ཡང་སྒོམ་བརྒྱབ་ནས་སེམས་ལྷོད་པོ་བྱས་བསྡད་ཐུབ་ཟིན་མི་འདུག་ད་མཁས་པ་ཡོད་ན་ཡང་ཕན་ཐོགས་ཡོད་ས་མ་རེད་དགོངས་ནས། དེ་ནས་དེ་གི་མཚམས་ནས་བཤད་རྒྱུ་དང་རྩོད་པ། དེ་ནས་མཁས་པའི་གི་ལས་ཀར་དེ་མཚམས་འཇོག་བྱས་ནས་སྒོམ་ཉམས་ལེན་བྱ་རྒྱུ་ཐག་བཅད་པ་རེད། དེ་ནས་གྲུབ་ཆེན་ཏེ་ལོ་པ་བསྟེན་ནས་རྗེས་མ་སྒོམ་བརྒྱབ་ནས་གྲུབ་པའི་ས་མཐོན་པོ་ཐོབ་པ་རེད་གསུངས། དེ་ནས་ཁྱད་པར་བྱམས་པ་སྒོམ་པ་ལ་ཕན་ཡོན་ཆེན་པོ་གསུངས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་གསུངས་ཡོད་རེད། སེམས་ས་ཅི་ཤེས། འབྲས་བུ་ནི་ཚོང་ལ་སོགས་པ་ཡིན་པ་ལྟར་ཟེར། བྱམས་པ་ཚད་མེད་ཡུན་ཚད་གཅིག་སྒོམ་ན་ཡང་། དེ་ནས་དུས་ཚོད་རིང་པོ་མ་རེད། སྐར་མ་ཁ་ཤས་དང་ཆུ་ཚོད་1་ཆུ་ཚོད་ཕྱེད་དེ་འདྲའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་བསམ་བསམ་བྱས་སྒོམ་ན། དེ་ནས་ཕྱི་མའང་གཟུགས་ཁམས་ཚངས་པའི་གནས་ལྷ་ཡུལ་དུ་སྐྱེས། ཚེ་རིང་པོ་ལོ་བསྐལ་པ་བསྐལ་པ་བསྡད་རྒྱུ་ཡོད་མཁན་དེ་འདྲ་ཡིན་རེད། དེ་འདྲ་འགྱུར་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ་ཡང་། བྱམས་པ་ཡུད་ཙམ་སྒོམ་པ་བྱས་ན། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་རིན་པོ་ཆེ་བཀང་ནས། དུས་གསུམ་གྱི་སངས་རྒྱས་ལ་མཆོད་པ་ལས་ཀྱང་བསོད་ནམས་ཆེ་གསུངས་པ་རེད། དེ་ནས་བྱམས་པ་སྒོམ་རྒྱུ་གལ་ཆེན་པོ་ཡིན་པ་རེད། ང་ཚོས་ནམ་རྒྱུན་བྱམས་པ་སྒོམ་དུས་རང་བདེ་མོ་དང་སྐྱིད་མོ་འོང་དུས། ཁྱད་པར་དུ་སྒོམ་དགོས་ཡོད་ས་རེད། སྙིང་རྗེ་འདྲ་ཅིག་ཡིན་ན་རང་ལ་ནད་དང་སྡུག་བསྔལ་དཀའ་ངལ་འཕྲད་འོང་དུས་དེ་ནས་སྡུག་བསྔལ་རང་གིས་མངོན་སུམ་དུ་མྱོང་འོང་རེད། ད་འདི་འདྲའི་དེ་མྱོང་བསྡད་མཁན་གྱི་སེམས་ཅན་མང་པོ་ཡོད་རེད། རང་ཡང་སྐྱིད་པོ་མི་འདུག་དུས་གཞན་དག་ཡང་དེ་འདྲ་ཡིན་སྲིད་བསམ། དེ་ནས་གཞན་དག་ཡང་སྐྱིད་པོ་ཡོད་རྒྱུ་མ་རེད་བསམ་བསམ་བྱས། དེ་ནས་སྡུག་བསྔལ་དང་བྲལ་བ་ཤོག་བསམ་པའི་གི་བློ་དེ་སྐྱེ་སླ་མོ་ཆགས་བསྡད་རེད། དེའི་དུས་སྐབས་འདྲ་ཅིག་རེད། དེ་ནས་རང་ལ་ནད་མེད་པ་དང་དཔལ་འབྱོར་ཆ་རྐྱེན་སྙན་གྲགས་གཞིས་བྱེས་འཛོམས་པ་སོགས་ད་དེ་འདྲའི་གི་ཆ་རྐྱེན་ཡག་པོ་བདེ་སྐྱིད་བྱུང་ཡིན་གྱི་སྐབས་ལ་བྱམས་པ་སྒོམ་རྒྱུ་གལ་ཆེན་པོ་རེད། སེམས་ཅན་ཐམས་ཅད་ལ་འདི་འདྲ་བའི་དེ་ནས་བདེ་སྐྱིད་ལྡན་པ་ཤོག་དེ་འདྲའི་བསམ་སོང་ཟེར། དེ་བྱམས་པ་སྒོམ་རྒྱུ། དེ་ཡིན་དུས་བྱམས་དང་སྙིང་རྗེ་དག་དང་ཟེར། དགའ་བ་དང་ཟེར་དུས་དགའ་བ་ཚད་མེད་སྒོམ་སྟངས་གསུངས་རེད། དགའ་བ་ཚད་མེད་སྒོམ་དུས་དེ་ནི་བདེ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ། རྫོགས་པའི་སངས་རྒྱས་ཀྱི་ས་ཐོབ་སོང་ཚུལ་འདྲ། འཁོར་བ་ལས་ཐར་སོང་བ་འདྲ། ངན་སོང་ལས་ཐར་སོང་བ་འདྲ། ནད་དང་སྡུག་བསྔལ་ལས་ཐར་སོང་བ་འདྲ། དེ་འདྲའི་གི་སྡུག་བསྔལ་མེད་པའི་བདེ་བ། བདེ་བ་ཡོད་པ་མཐོང་འོང་དུས་དེ་ལ་ཕྲག་དོག་མི་བྱེད་ནས། དེ་ནི་བདེ་བ་དང་བདེ་བའི་རྒྱུ། བདེ་བ་དེ་ལ་ཡུན་རིང་པོ་སྤྱོད་པ་དང་ཡུན་རིང་པོ་ཅིག་གནས་ཐུབ་པ་ཤོག་བསམ་ནས། དེ་ནི་དགའ་བ་ཚད་མེད་སྒོམ་སྟངས་དེ་རེད། དགའ་བ་ཚད་མེད་སྒོམ་ན་དེ་ནི་ཕྲག་དོག་མེད་པ་དང་མི་གཞི་བཟང་པོ་ཆགས་འོང་རེད། དགའ་བ་ཚད་མེད་དེ་སེམས་རྒྱུད་ལ་ང་ཚོ་སུ་ལ་ཡིན་མེད་ན་ཡང་མེད་ན། དེ་ནི་མི་གཞི་བཟང་པོ་འོང་ཐུབ་དཀའ་མོ་ཡིན་ས་རེད། སེམས་ཅན་གཞན་དག་མི་གཞན་དག་ལ་ཆ་རྐྱེན་ཡག་པོ་མཐོང་འོང་དུས་དེ་ལ་ཕྲག་དོག་བྱས་ནས་སྡང་སེམས་བྱས་ངན་སེམས་བྱས་འོང་ས། དགའ་བ་ཚད་མེད་སྒོམ་སྟངས་དེ་ཡིན་པ་རེད། བཏང་སྙོམས་རྟག་ཏུ་ཡང་དག་སྒོམ་མཛོད་ཅིང་ཟེར། བཏང་སྙོམས་ཚད་མེད་ཟེར་རྒྱུ་དེ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པ་ཤོག་བསམ་བསམ་བྱས་ཉམས་ལེན་བྱས་སྒོམ་བྱེད་དགོས་ས་རེད། འདོན་པ་བྱེད་དགོས་ས་རེད། དེ་ནས་ཆོས་མཆོད་པ་ཡག་པོ་བསྐང་དགོས་ས་རེད། སྒོམ་ཉམས་རྟོགས་པ་དེ་བྱེད་དགོས་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། བྱམས་པ་མགོན་པོས་མདོ་སྡེ་རྒྱན་ནང་གསུངས་ཡོད་རེད། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་གསུངས་རེད། དེ་ནས་བསོད་ནམས་ཀྱི་ཚོགས་བསགས་རྒྱུ་གལ་ཆེན་པོ་རེད། བསོད་ནམས་ཀྱི་ཚོགས་བསགས་སའི་ཞིང་ཁྱད་པར་དེ་ཅན། དེ་ནས་སློབ་དཔོན་ཆེན་པོ་དབྱིག་གཉེན་གྱིས་མངོན་པ་མཛོད་ཀྱི་ནང་གསུངས་པ་ལྟ་བུ། དེ་ནས་ནད་པ་བཏང་ནས་ཆོས་སྨན་བཏང་ཟེར་བ་འདྲ། དེ་ནས་ཕ་མ་དང་དགེ་འདུན་གྱི་སྡེ་ཟེར་བ་འདྲ། ད་བསོད་ནམས་བསགས་སའི་ཞིང་ཁྱད་པར་ཅན་དེ་འདྲ་ལ་བསོད་ནམས་བསགས། ཆོས་མཆོད་པ་ཡག་པོ་ཟེར། གཙང་སྦྲ་ཡག་པོ་ཟེར། བསོད་ནམས་དེ་བསགས་ན་རང་རྒྱུད་ལ་སྒྲིབ་པ་བྱང་འོང་ཟེར་ས་རེད། སྒྲིབ་པ་དེ་བྱང་འོང་ན་དེ་ནས་ཆོས་བདག་མེད་པ་རྟོགས་པ་ལ་དཀའ་ལས་ཡོད་ཟེར་ས་མ་རེད། ཆོས་བདག་མེད་ངང་གིས་རྟོགས་འོང་ཟེར་ས་རེད། དེ་ནས་བསོད་ནམས་ཀྱི་ཚོགས་དེ་མ་རྫོགས། སྙིང་རྗེ་དང་བྱང་ཆུབ་ཀྱི་སེམས། ལས་འབྲས་ལ་ཡིད་ཆེས་དང་དད་པ་དང་དག་སྣང་མ་བྱས་ན། དེ་ནས་ཤེས་རབ་ཅུང་ཟད་ཡོད་ན་ཡང་ཤེས་རབ་འཆོར་འགྲོ་ཟེར་ས་རེད། དེ་ནས་ཉམས་ལེན་མེད་པ་ཆགས། དེ་ནས་ཤེས་རབ་དེ་ཁ་ཕྱི་ལ་ཕར་བཅོམ་ནས་བརྟག་དཔྱད་མང་པོ་གཏོང་། མི་ལ་བརྟག་དཔྱད་དང་འཇིག་རྟེན་ལ་བརྟག་དཔྱད་དང་སོ་སོ་ཐོས་བསམ་བྱས། སོ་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 ལ་ཡིད་མི་ཆེས་པ་ཆགས། མཐར་དེ་ནས་ལྟ་བ་ངན་པ་ཆགས། དེ་ནས་ལྟ་བ་ངན་པ་ཆགས་ཚར་དུས་སྤྱོད་པ་ངན་པ་རང་ཤུགས་ཀྱིས་འོང་རེད། སྤྱོད་པ་འཚེ་བ་བྱེད་མཁན་འདྲ་འདྲ། གནོད་པ་བྱེད་མཁན་འདྲ། དེ་འདྲའི་གི་སྤྱོད་པ་ངན་པ་ཆགས་འོང་རེད། དེ་ནས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་བསམ། དེ་ནས་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས་གསུངས་པ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་གསུངས་པ་རེད། དེ་ང་ཚོ་ལྟ་བུ་སོ་སོ་སྐྱེ་བོ་དེ་ནི་དེ་འདྲའི་གི་རང་བཞིན་ལྟ་བུ་ཆགས་བསྡད་པ་རེད། དེ་བཅོས་བསྒྱུར་བྱེད་དགོས་པ་རེད་གསུངས་རེད། དེ་བཅོས་བསྒྱུར་མ་བྱས་ན་དེ་ནི་ཆོས་མང་པོ་ཅིག་ཤེས་དཔེ་ཆ་མཁས་པ་ཅིག་ཡིན་ན་ཡང་ཕན་ཐོགས་དེ་ཙམ་ཡོད་ས་མ་རེད། དེ་ནི་བཅོས་བསྒྱུར་དེ་ཉི་མ་གཅིག་གཉིས་དང་ལོ་གཅིག་གཉིས་ཀྱིས་བཟོ་ཐུབ་ས་མ་རེད། ད་ལྟ་ཚེ་འདི་ལ་བཅོས་བསྒྱུར་བཟོ་རྒྱུ་དེ་འགོ་བཙུགས་ནས་དེ་ནས་ཚེ་འདི་ལ་གང་ཐུབ་ཅིག་སྒོམ་སྒྲུབ་བྱས། དེ་ནས་ཤི་ཁ་སྨོན་ལམ་ཡག་པོ་བྱས། དེ་ནས་བསམ་པ་བཟང་པོ་བྱས། སྨོན་ལམ་བཏབ་ནས་ཕྱི་མ་ལ་ཡང་དེ་དང་དེ་འདྲའི་འགྱུར་བ་ཤོག་བསམ་བསམ་བྱས་ན་སྨོན་ལམ་དང་ལས་ཟེར་རྒྱུ་དེ་དབང་བཙན་པོ་ཡིན་ས་རེད། དེ་ནས་དེ་གི་འབྲས་བུ་དེ་ཡང་འོང་ཐུབ་ས་རེད། དེ་བྱས་འོང་དུས་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར། དགྲ་བོ་རང་དང་མི་མཐུན་ས། རང་གི་ཉེ་འབྲེལ་དང་མི་མཐུན་ས། རང་གི་གྲོགས་པོ་དང་མི་མཐུན་པ་དེ་འདྲ་མང་པོ་ཅིག་རྩིས་སྤྲོད་བརྒྱབ་ནས། དེ་ནས་དེ་ལ་ཁོང་ཁྲོ་དང་ཞེ་སྡང་མང་པོ་བྱས། ངན་སེམས་མང་པོ་ཞིག་བྱས་བསྡད་ན། ཚེ་འདི་ལ་ཡང་ཕན་ཚུན་འཁྲུག་པ་བརྒྱབ་མི་བདེ་བ་མང་པོ། དགྲ་བཅོམ་མང་པོ་འོང་ཟེར་ན། དེ་ནི་འཇིག་རྟེན་མི་སྲུང་བསྡད་མི་ལོང་བ་དེ་འདྲའི་ཆགས་འོང་། དེ་ནི་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་མཁས་པ་དང་ཡོན་ཏན་ཅན་དང་སྤྱོད་པ་བཟང་པོའི་ལས་ཀ་མ་རེད་གསུངས་པ་རེད། དེ་ནས་ཚེ་ཕྱི་མ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ཞེ་སྡང་ཅན་ནི་དམྱལ་བའོ་གསུངས་པ་རེད། ཞེ་སྡང་དེ་ཚེ་འདི་ལ་ཞེ་སྡང་བྱས་ན་ཡང་དེ་ནས་ལུས་མི་བདེ། ཁྲག་མི་བདེ། རླུང་མི་བདེ། རྩ་མི་བདེ། ནད་ན་ཚ་འཁྲིད་སྲིད་པ་རེད། དེ་ནས་ཞེ་སྡང་གི་འབྲས་བུ་ཡིད་དུ་མི་འོང་བ་ཚེ་འདི་ལ་འོང་སྲིད་པ་རེད། དེ་ནས་ཕྱི་མ་ཡང་དམྱལ་བ་ཞིག་ལ་གསུངས་པ་རེད། དེ་འདྲའི་གི་གང་ག་ཉེས་དམིགས་ཀྱི་སྐོར་ལ་བསམ་བློ་གཏོང་དགོས་ས་རེད། དེ་ནས་ཆགས་སྡང་དེ་ནང་གི་ཉེས་དམིགས་ལ་བསམ་བློ་གཏོང་། དེ་ནས་ཆགས་སྡང་ལས་སླ་མོའི་མགོར་གནས་ཐུབ་རྒྱུ་དང་སྤང་ཐུབ་རྒྱུ་ཡིན་མ་རེད་དེ། ཡིན་ན་ཡང་དེ་འདྲའི་སྤང་རྒྱུ་དང་ཉམས་ལེན་བྱེད་རྒྱུ་དེ་རང་བདེ་སྐྱིད་ཀྱི་དོན་དག་ཡིན་པ་དེ་ཧ་གོ་དགོས་པ་རེད། དེ་འདྲ་གསལ་པོ་ཅིག་གོ་བ་ལེན་ཐུབ་དགོས་ཟེར་བ་རེད། དེ་ནས་རང་བདེ་སྐྱིད་ཀྱི་དོན་དག་ཡིན་པའི་གི་གོ་བ་གསལ་པོ་ཅིག་ཆགས་ན་དེ་ནས་སྤང་རྒྱུ་ལ་འབད་བརྩོན་བྱེད་རྒྱུ་དེ་ལ་མོས་པ་འོང་ཟེར་ས་རེད། མོས་པ་བྱེད། དེ་ནས་དཀའ་ལས་ཆེན་པོ་ཡོད་ཟེར་ས་མ་རེད། དེ་ནས་དེ་བྱེད་དགོས་འདུག་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་རྒྱུ་ཡང་གཉེན་ཉེ་རིང་རྩ་གསུམ་གྲོགས་མཛའ་བཤེས་ལ་ཞེ་ཆགས་ཆེན་པོ་བྱེད། དེ་ནས་ཞེ་ཆགས་ཆེན་པོ་དེ་མཐའ་སྡུག་བསྔལ་གྱི་རྒྱུ་ཡིན་པ་རེད། དེ་ནས་མཐའ་ཁ་འདྲ་འགྲོ་བ་རེད། ཡང་ན་རང་ཤི་ཡང་ན་གཞན་ཤི། དེ་ནས་གཉེན་ཉེ་དུ་གྲོགས་མཛའ་བཤེས་ལ་ཞེན་པ་དང་ཆགས་པ་ཆེན་པོ་བྱེད། དེ་སེམས་ལ་སྡུག་བསྔལ་ན་ཚ་ཆེན་པོ་སྟེར་ཟེར་སོ། དེ་འདྲའི་གི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་བ་འདྲ་གི་ཉེས་དམིགས་མཐོང་བ་ཟེར། དེ་ནས་ཉེ་རིང་ཆགས་སྡང་བྱས་པ་ལ་བརྟེན་ནས་དེ་ནས་ཡུལ་དང་ལུང་པ་ཐམས་ཅད་འཁྲུག་པ་རྒྱག་ཟེར་ས་རེད། རྒྱ་ཕྱི་ནང་ཐམས་ཅད་རྒྱལ་ཁབ་ཐམས་ཅད་ཕན་ཚུན་འཛིང་བསྡད་ན་ཡང་རྒྱ་ཆེན་པོ་ཅིག་འཛིང་དུ་རེད། དེ་ཡིན་ན་རྩ་བ་ངོ་མ་དེ་ཆགས་སྡང་གི་ཀུན་ནས་བསླངས་པ་རེད། རུ་ང་དང་ཕྲག་དོག་གི་ཀུན་ནས་བསླངས་པ་རེད། དེ་མ་གཏོགས་དེ་ནས་ཕྱི་གི་གོ་ལ་དང་མདའ་དང་མཚོན་ཆ་དེ་འདྲའི་རང་ཤུགས་ཀྱིས་འཛིང་འགྲོ་བ་འཐབ་འཛིང་བྱེད་འགྲོ་ཞིག་དེ་འདྲ་ཡིན་མ་རེད། མི་གི་འཐབ་འཛིང་བྱེད་མི་དེ་ཡག་མེད་ཁྲིད་ཟས་བཀོལ་ཟས་ཚང་མ་དེ་སོ་སོ་གི་སེམས་རེད། ཆགས་སྡང་མང་སོང་རུ་ང་ཕྲག་དོག་སྡེ་དང་ཡུལ་ལུང་པ་ཐམས་ཅད་ཀྱང་ས་དང་དེ་ནས་ཡུལ་དང་ལུང་པ་གྲོང་ཁྱེར་དེ་ནས་དེ་འདྲའི་གི་ཞབས་སེ་མེད་པ་ཚང་མ་ཉམས་ལེན་མ་བྱས་པ་ཡིན་ན་སྡེ་དང་ཡུལ་ལུང་པ་ཚང་མ་ཆགས་སྡང་གི་གཞི་རྩ་ཆགས་ནས་འཁྲུག་པ་མང་པོ་འོང་། དེ་ནས་སེམས་མི་བདེ་སེམས་མི་སྐྱིད། དེ་ཡང་ཆོས་ཉམས་ལེན་བྱེད་མ་ཐུབ། དེ་ནས་སེམས་ཁོང་ནས་འཁྲུག་ང་ཚོ་སྐྱ་སེར་མེད་པ་ཡོངས་སུ་རྫོགས་པ་དེ་འདྲ་རེད། ཉམས་ལེན་མ་བྱས་ན་ཡག་པོ་འོང་ཐུབ་སྲིད་མ་རེད། ཉམས་ལེན་བྱས་ན་སྐྱ་སེར་སུ་དང་སུ་ཡིན་ནམ་དེ་ནས་སེམས་ལ་འགྱུར་ལྡོག་ཆེན་པོ་འོང་བ་རེད། སེམས་ལ་སྔས་མ་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆགས་སྡང་ཆེན་པོ་ཡིན་ན་ད་དེ་ནང་གི་ཉེས་དམིགས་མང་པོ་ཞིག་མཐོང་། དེ་ནང་སྤོང་ཡིན་གྱི་ཐབས་མང་པོ་ཞིག་དེ་གདམས་ངག་ཟེར། གདམས་ངག་མང་པོ་ཞིག་ཤེས་ཏེ་དེ་འོང་། དེ་ནས་དེ་གི་ཐོག་ལ་ལག་ལེན་བྱས་ན་དེ་ནས་སྐྱ་སེར་སུ་དང་སུ་གིས་བྱས་ན་ཉམས་ལེན་དེ་འོང་སོ་ཟེར། ཉམས་ལེན་དེ་སྒོམ་ཐག་ཉེ་མོ་མེད་པ་ཆགས་སྡང་མང་སོང་རུ་ང་ཕྲག་དོག་མྱུར་མྱུར་ཅིག་གཏོང་ཐུབ་སོང་ན་ཨ་ནི་དེ་ཆོས་འགྲུབ་པའི་འགྲོ་སྟངས་ཡིན་པ་གསུངས་པ་རེད། དེ་ཡིན་དུས་རྒྱལ་མོ་ཀླུ་སྒྲུབ་ཀྱིས་བཏང་སྙོམས་དག་ཏུ་ཡང་དག་སྒོམ་མཛོད་ཅིག་གསུངས་པ་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།